ད་དེ་རིང་འོད་དཔག་མེད་ཀྱི་དེ་ནས་སྒོམ་བཟླས་བཟླས་ལུང་དེ་མ་འདོན་ཡ་ཡིན། དེ་ནས་སངས་རྒྱས་འོད་དཔག་མེད་ཟེར་མཁན་དེ་ང་ཚོ་འདི་ན་འཛམ་བུ་གླིང་ལ། སྤྱིར་ན་སེམས་ཅན་ཐམས་ཅད་དེའི་ནང་ནས་ཀྱང་ང་ཚོ་འཛམ་བུ་གླིང་ལ་ཡོད་མཁན་གྱི་གང་ཟག་དེའི་ནང་ནས་ཀྱང་དེ་ནས་བོད་རིགས་ཟེར་བ་རེད་བ་ད། དེ་ཚོ་ལ་དེ་ནས་དམིགས་བསལ་གྱི་ཐུགས་རྗེ་དང་ནུས་པ་འཕྲིན་ལས་དེ་ང་རང་ཚོ་དང་འབྲེལ་བ་ཆེན་པོ་ཡོད་པ་དེ་འདྲས་ཀྱི་དེ་ནི་སངས་རྒྱས་ཅིག་རེད་དེ་ཡོད་རེད། ད་ལྟ་འཕགས་པ་སྤྱན་རས་གཟིགས་ཟེར་མཁན་འདྲ་དང་གུ་རུ་རིན་པོ་ཆེ་ཟེར་མཁན་འདྲ་དང་རྗེ་བཙུན་སྒྲོལ་མ་ཟེར་མཁན་དེ་ཚོ་ཡང་ཕལ་ཆེ་བ་སངས་རྒྱས་འོད་དཔག་མེད་རང་གི་དེ་ནི་རྣམ་འཕྲུལ་སྤྲུལ་པ་དེ་འདྲས་ཅིག་རེད་དེ་ཡོད་རེད། དེ་ནས་དེ་ཡིན་དུས། དེ་ནས་ཐམས་ཅད་ཀྱིས་སངས་རྒྱས་འོད་དཔག་མེད་ཟེར་མཁན་དེ་ལ་དད་པ་བྱེད། དེ་ནས་འོད་དཔག་མེད་ཀྱི་མཚན་སངས་རྒྱས་འོད་དཔག་མེད་ཟེར་མཁན་དེ་ག་ཚད་ཡིན་ན་ཡང་གོ་རྒྱུ་ཡོད་པ་བྱེད། ཉན་རྒྱུ་ཡོད་པ་བྱེད། དེ་ནས་བླ་མ་དང་གྲྭ་པ་དེ་འདྲས་ཀྱི་སྐུ་མདུན་ནས་སངས་རྒྱས་འོད་དཔག་མེད་ཀྱི་མཚན་དེ་ཚོ་ཡང་ནས་ཡང་དུ་དེ་ནས་གོ་རྒྱུ་ཡོད་པ་བྱེད། དེ་ནས་འཇོན་ན་རང་རང་སོ་སོ་གི་ཡང་སངས་རྒྱས་འོད་དཔག་མེད་ག་ཚད་ཡིན་ན་ཡང་བསམ་བློ་ནང་ལ་འཁོར་ཨེ་ཐུབ་ལྟ། སྒོམ་ཟེར་ནས་རྒྱ་ཆེན་པོ་ཧ་མ་གོ་ན་ཡང་ཉི་མ་རེ་ལ་སངས་རྒྱས་འོད་དཔག་མེད་ཐེངས་མ་མ་མཐའ་ལ་གསུམ་རེ་བཙལ། སྔ་དྲོ་ཚར་གཅིག་བཙལ། ཉིན་གུང་ཚར་གཅིག་བཙལ། ཡང་དགོང་དག་ཉལ་རན་ཁ་ལ་ཚར་གཅིག་བཙལ། འོ་དེ་འདྲའི་སངས་རྒྱས་འོད་དཔག་མེད་ཟེར་མཁན་ཅིག་དྲན་རྒྱུ་ཡོད་པ་བྱས་ནས། དེ་དྲན་དུས་གང་ན་ཡང་ཡུན་རིང་པོ་ཞེ་དྲག་ཅིག་དྲན་དགོས་ཡ་ཡོད་མ་རེད། ཡུན་ཐུང་ཐུང་ཅིག་ཁོ་རང་སྐར་ཆ་ཆུང་ཆུང་ཅིག་སྐར་མ་རེ་རེ་ཟིག་ད་དྲན་ཐུབ་ན་ཞེ་དྲག་ཡག་པོ་རེད། ད་དེ་ག་ཙམ་མ་བྱུང་ན་ཡང་སྐར་ཆ་ག་རེ་ཟེར་ན་སྐར་ཆ་རེད། སྐར་ཆ་རེ་རེ་ཙམ་དེ་འདྲའི་བསམ་བློ་ནང་འདི་ལ་སླེབས་ཐུབ་པ་བྱས། དེ་སླེབས་ཡག་གི་ཐབས་ཤེས་ལ་དེ་ནས་ཁང་པ་འདྲ་དང་དེ་འདྲའི་ནང་ལ་སངས་རྒྱས་འོད་དཔག་མེད་ཀྱི་སྐུ་པར་འདྲ་དེ་འདྲ་ཡོད་ན་བཤམས། དེ་ནས་རང་རང་སོ་སོ་གི་ཅིག་མཐུ་དང་ནུས་པ་དཔལ་འབྱོར་ཡོད་པ་ཡིན་ན། སངས་རྒྱས་འོད་དཔག་མེད་ཀྱི་སྐུ་མདུན་དེ་ལ་དཀར་མེ་འདྲ་ཕུལ། དེ་ཡོན་ཆབ་མཆོད་པ་འདྲ་དེ་འདྲ་ག་རེ་རང་རང་སོ་སོ་གི་ག་ཚད་ནུས་པ་དང་བསྟུན་ནས་ཕུལ། རང་རང་སོ་སོའི་ཁ་ལག་འདྲ་ཟ་ཡ་འདྲ་དང་ཇ་འཐུང་ཡ་འདྲ་དང་ད་ཆུ་འཐུང་ཡ་དང་དེ་འདྲ་གང་མ་འཐུང་བའི་སྔོན་ན་སངས་རྒྱས་འོད་དཔག་མེད་ལ་མཆོད་པ་ཕུལ་གྱི་ཡོད་བསམ་པའི་དེ་འདྲས་ཀྱི་བསམ་བློ་ནང་འཁོར་ཨེ་ཐུབ་ལྟ། དེ་ནས་དེའི་ནང་ནས་ཀྱང་ད་ལོ་རྒས་ཙམ་ཡར་ཕྱིན་པ་ཡིན་ན། སངས་རྒྱས་འོད་དཔག་མེད་ཟེར་མཁན་དེ། དེ་ནས་སྐུ་མདོག་དམར་པོ་ཕྱག་མཉམ་བཞག་དེ་ནས་ཞབས་རྡོ་རྗེ་སྐྱིལ་ཀྲུང་ཟེར་ད་དེ་འདྲའི་རེ་རེ་བཞིན་དུ་སྒོམ་མ་ཐུབ་ན་ཡང་སངས་རྒྱས་འོད་དཔག་མེད་ཀྱི་སྐུ་མདོག་དམར་པོ་ཟེར་མཁན་འདྲ་པོ་དེ་འདྲའི་སྐུ་མདོག་གི་སྐུ་མདོག་ཙམ་ཅིག་བསམ་བློ་བཏང་ཐུབ་ན་ཡང་ཞེ་དྲག་ཡག་པོ་རེད། དེ་མ་ཡིན་པ་ཡང་སངས་རྒྱས་འོད་དཔག་མེད་ཟེར་ནས་མཚན་ཙམ་ཅིག་བསམ་བློ་བཏང་ཐུབ་ན་ཡང་ཡག་པོ་རེད། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་ག་རེ་ཟེར་དགོས་རེད། ཕྱག་མཚན་ཟེར་ན་ཡང་ད་ཅིག་ལྷུང་བཟེད་ཟེར་མཁན་འདྲ་དང་ཆོས་གོས་རྣམ་གསུམ་ཟེར་མཁན་འདྲ་པོ་དང་དེ་འདྲས་ད་བསམ་བློ་བཏང་ཐུབ་པ་ཡིན་ན་དེ་ཞེ་དྲག་ཡག་པོ་རེད། དེ་ཚོ་བསམ་བློ་ནང་ག་ཚད་ཡིན་ན་ཡང་འཁོར་ཨེ་ཐུབ་ལྟ། དེའི་ནང་ནས་ལོ་རྒས་ཙམ་ཕྱིན་པ་ཡིན་ན། དེ་ནས་ཉི་མ་རེ་ལ་སངས་རྒྱས་འོད་དཔག་མེད་དེ་ཚར་བདུན་རེ་ཙམ་བརྒྱད་རེ་ཙམ་དེ་ནས་20་རེ་ཙམ་དེ་ནས་ཡར་30་རེ་ཙམ་ཡར་སྤར་ནས། དེ་ནས་ཉི་མ་གཅིག་ལ་ཚར་300 400 500 བསམ་པའི་ནང་ལ་ཡང་སངས་རྒྱས་འོད་དཔག་མེད་དེ་སླེབས་ཐུབ་པ་བྱས། དེ་སླེབས་ཐུབ་ཡག་གི་དོན་དག་ལ། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་སྔགས་དེ། དེ་ནས་སྔགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད། ད་དེ་རིང་འདིའི་ནང་དུ་ལ་ཡང་མ་འདྲ་བ་གཅིག་ཡོད། ད་དེ་ཚོ་ག་རེ་ཡིན་ན་ཡང་བླ་མ་དང་དེ་ནས་མཁན་པོ་གྲྭ་པ་དེ་ཚོའི་སྐུ་མདུན་ནས་ཚུར་བཀའ་འདྲི་ཞུས་བྱས་ནས། ཁྱེད་རང་ཚོ་ཁ་ནས་མར་ཚུར་གང་ཟག་འདོན་ཨེ་ཐུབ་ལྟ། དེ་ག་ཚོད་གང་ག་ད་བློ་ལ་འགྲོ་མ་ཐུབ་ན་ཡང་སངས་རྒྱས་འོད་དཔག་མེད་མཁྱེན་བསམ་ནས་དེ་འདྲའི་ཁ་གི་ཕར་མི་གི་སྐད་ཆ་བཤད་པ་ནང་བཞིན་བཤད་ན་ཡང་འགྲིག་གི་འདུག་འོ་དེ་འདྲའི་བྱས་ནས། དེ་ནས་ཉི་མ་རེ་ལ་ཕལ་ཆེར་སངས་རྒྱས་འོད་དཔག་མེད་དེ་ཉི་མ་གཅིག་ནང་ལ་ཡ་ཆུ་ཚོད་5་ཙམ་6་ཙམ་དེ་འདྲའི་ད་མུ་མཐུད་ནས་ད་སྒོམ་ད་བསམ་བློ་བཏང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་པ་རུག་པ་རུག་པ་རུག་དེ་ལ་ཡ་སངས་རྒྱས་འོད་དཔག་མེད་དེ་ག་ཚད་ཡིན་ནའི་བསམ་བློ་ནང་ལ་སླེབས་ཐུབ་པ་ཡིན་ན། དེ་ནས་འདི་ནས་ཕར་སང་ཉིན་གནངས་ཉིན་ཤི་འགྲོ་དུས་གང་ལ་ དབུགས་ཆད་མ་ཐག་ཏུ་ལམ་སང་ཁོ་རང་དེ་ནི་སངས་རྒྱས་འོད་དཔག་མེད་ཀྱི་སྐུ་མདུན་ལ། དེ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནང་དུ་སླེབས་ཐུབ་པ་ཐག་ཆོད། དེ་ནི་ག་རེ་བྱེད་དགོས་རེད། དེ་འདྲ་ཡིན། ངེས་ཤེས་བྱས། ཡིད་ཆེས་བྱས། འོ་ད་དེ་འདྲ་བྱེད་དགོས་ཀྱི་རེད། འོ་ད་དེ་ལབ་ཡ་ཡོད།